ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to our channel. ད་དེ་རིང་ཁོ་རང་གི་ལ་ཡིན་ས། ཚང་མ་ལ་དང་པོ་ལ་སབ་སི་ཀ་རའིབ་བྱེད་རོགས་གནང་། ཐུགས་རྗེ་གནང་། ཨ་ནི་གཟིགས་མོ་གཟིགས་ཡང་དཔེ་དེ་སབ་སི་ཀ་རའིབ་བ་ཊན་འདི་མནན་རོགས་གནང་། སྐུ་མཁྱེན་སྐུ་མཁྱེན། ཨ་ནི་ཁོ་ཚོ་ཨ་ན་ང་ཚོ་ལ་སཔོར་ཊི་ཡག་པོ་དཔེ་བྱེད་འདུག་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ལབ་པ་བྱེད་འདུག་ཨ་ནི་ད་གཟིགས་མོ་གཟིགས་ཡང་དཔེ་དེ་སབ་སི་ཀ་རའིབ་བྱེད་རོགས་གནང་། སྐུ་མཁྱེན། བའི་བའི། ད་ལ་ཏི་ཙུ་ལ་ད་ག་རེ། སབ་སི་ཀ་རའིབ་བྱེད་ཨ་ནི་མནན་དགོས། ཨ་ལེ་ཨ་ནི་ག་ལེ། Then comment, share, like. Like. ཨོ་ད་ང་ཚོ་དེ་ན་དེ་ལ་ཟ་ངའི་རྩམ་པ་བཟོས་ཡོད་པ་གོ་ནི་ཅི། དེ་སྐམ་ཤ་ཡོད་བཀྲུས་ནི། བཀྲུས་ནི་སྐམ་ཡིན་པ་དེ་ན། ཡ་ཡ་ཨ་ནི་སྟོན་གི་སྟོན་གི་ཆུ་ག་འདྲས་བཟོས་ཡོད་མེད་ཚང་མ་སྟོན་གི་སྟོན་གི་ཆུ་ར། ཨོ་ད་ང་ཅ་ལག་སྒྲུབ་ཚུལ་ལས་ར་ཨ་ནི་བཀྲ་ཤིས་ཡོད། འདི། ཡོད་སྔོ་ཚ་ཤ། དང་པོ་ངས་འདི་བྱས་ར་སྐམ་ར། ད་ལྟ་མཚན་ལ་ཁྲུས་ནི་སྐམ་རེད། ཡོད་ཚ། བཀྲ་ཤིས་ཡོད་སྔོ་ཚ་ཤ་ཡ་ཡ། ཨོ་ད་དེ་བཀྲ་ཤིས་རྩམ་པ་འདི་བྱས་ཚ་ཤ་ཆེན་པ་ནི་ལས་ལ། བཟོས་ཚ་ཤ་དེ། བཀྲ་ཤིས་བཟོས་ཚ་ཤ་ཡ་ཡ། བཀྲ་ཤིས་ལ་ཚ་རེད། ད་ང་ཚོ་མག་ཤེ་ལ་འགྲོ་དེ་ཡོད། ཅ་ལག་ང་ཚོ་དེ་ལ་མག་ཤེ་གཟའ་མིག་དམར་ཕུར་བུ་སྤེན་པ་རེད། ང་ཚོ་མག་ཤེ་འགྲོ་དེ་ཡོད། ག་ལེ་ག་ལེ་བསྟན་བཀྲ་ཤིས། ག་ལེ་ག་ལེ། བསྟན་བཀྲ་ཤིས། ཡ་ག་ལེ་ད། བསྟན་བཀྲ་ཤིས། ལྡེ་མིག་དེ་ད། བསྟན་བཀྲ་ཤིས། ཨ་ལ་འོ་རེ། བསྟན་བཀྲ་ཤིས། མིག་དེ་ད། ཨོ་མིག་དེ་ད་མིག་དེ་ད། ཨོ་ཨ་ཕ་གོ་ཨ་མ་གོ། ཨ་ཕ་གོ་ཨ་མ་གོ་དང་པོ་དེ་ད། སུ་གོ། ཨ། ཡ་ཡ་ཁྱོད་ཡ་ཡ། ཡ་ཡ་རེད་ད་རེད། ཨ་ཕ་ཕི་འཛུགས་ཚུར་ར། ཕི་འཛུགས་ཚུར་ར་ཨ་ཕ་ས། ཡ་ཡ་ཁྱོད་ཡ་ཡ། ཁྱོད་ཡ་ཡ་ལོ། ང་སེང་ཁྱོད་ཁྲིད་གི་འདུག་ད། ཅི་མ་མ། ཨ། ཅི་མ་མ། ཨ་ལེ་མ་མ་ཨ། སྤྱང་པོ་ཡོད་དེ། ཨ་ཡོ། ཨོ། ཨ་ཡོ། ཨ་ཤོ་ནི་ཤོ། ཡོ། ཧ་ལོ་ལ་ཡིན་ས། ཡ་ད་ལོག་འགྲོ་དུས་ཆ་ཡོད་རྒྱ་དེ་ཤི་ཨ། དེ་ལོག་པ་ཆ་དེ་ཤི། ལོག་འགྲོ་དུས་ད་ཅ་ལག་ཞིག་རེ་ཉོས་ར་མ་ས། ཁོ་ར་བཀྲ་ཤིས་ཁོ་ར་ཡི་བ་ལི་དེ་ཤི། ཤི། དེ་ཤ་ལེ་ཧ་ནི་དེ་གི་དུས་ཆུ་གོ། ད་ལོ་གསར་གྲ་སྒྲིག་བྱེད་དགོས་ར། ལས་ཀ་ཡོད་མང་པོ་ཡོད་དེ་རེད། ཡ་ཡ། ཁོ་ར་ཨ་ཕ་རྙོག་དྲ་དཔེ་ཞིག་རེད། ད་ང་འདི་ཨ་ཕ་ཁྲིད་འགྲོ་ཁོ་ཁྲིད་འགྲོ་ལ་ཟ་བོ་ཐུག་རེད་ད་དེ་ཡ། ད་ང་རྙོག་དྲ་ཞིག་ཐུག་མ་ད་ག་ཅི་ད། སྟོན་ད། བ་བུ་གོ་དོ། བ་བུ་ཡ། གོ། བ་བུ་གོ། བུ་བུ། ཤོ་ག་རེ་ལི། བུ་དུ་བ་དེ། ཨོ་ཆུ་མ་ཆུ་ཝེ། ཁོ་ཨ་ཕ་རྙོག་དྲ་ཤོག་བཀྱག་ཏུ་བཀྱག་ཏུ་ང་རྙོག་དྲ་ཅེ་ཤེས་ཐུག་མ་རེད། དེ་ང་བཀྱག་ཏུ་ཅེ་ལ་མ་རེད། ཨ་ཕ་འུ་ཐུག་ར། སྤུ་གུ་ཁྲིད་ཡིན་ལ་སྐོར་ར་ཡ། ཁོ་ང་ཁྲིད་ད་ལ་ས་ཨོ་དེ། ཁོ་རྙོག་དྲ་ཡོད་ཤི་ར་པ་ལ། ཞེ་དང་ད་རེ་ནན་ལ་ཆ་བ་རྒྱག་དོ་ལབ་རེ་ནན་གོ་བེ་ལབ་ལབ་ཡ། ཆ་བ་རྒྱག་དོ། ཨ་ལེ། ཨ། ག་རི་ལེས་པེ་ག་རི་ལེས་ཁྱོ་ཤི་ཁྱོ་ཤི། པེ་དང་ད། ཡ་ད། མག་ཤེ་ལ་འདི་རག་མ་སོང་། དེ་རིང་མག་ཤེ་ཅ་ལག་མི་འདུག་ཡ། ཆ་བ་རྒྱག་འདུག་ཨ་ཁོ་འདི། སྙན་གུ་ཤུག་ཏུ་ཉོ་དགོས་དེ་རག་མ་སོང་། ད་ང་ཚོ་ནང་གི་ཕ་སི་ལ་འདི་ཡོད་བ་བུ་ལས་ཅིག་འོ་དེ་འགྲོ་དེ་ཡ། ཉོ་ཆ་རྒྱག་འགྲོ་དེ་ཡ། ད་ཆ་བ་ཡོད་རྒྱག་དེ་ཤི་ད་རེད་ཡ། ད་གྲ་སྒྲིག་བྱེད་འོ་ར་ལོ་གསར་བྱེད་འོ་འདི། ཕྱི་ལོགས་ལ་འགྲོ་ཡ་པེ། ག་ལ་བར། འགྲོ་མིན་ན་མ་འགྲོ་ན་ཡག་ཤོས་ཆར་པ་ཡོད། ལམ་ཁ་ལ་གྲོང་འདུག་དོ། སྙིང་རྗེ་རྐང་པ་ཡོད་སྙམ་གྱི་དོ། འདི་ག་ཡོད་ས་ཡོད་དོ། དེ་བཞིན་དེ་རིང་ད་འགྲོ་མ་ན་ཡག་ཤོས་ཤིག་ཡོད། དེ་ནང་དེ་རིང་སྙིང་པོ་ཤུགས་དེ་ཉོ་དགོས་ཡོད་ས་ཡིན། ཚང་མ་འགྲིག་གོ་ར་ལོ་གསར་ར། ཚང་མ་འགྲིག་སང་ཉིན་ག་རེ། ཕལ་ཆེར་གྱི་ཧའུ་སི་ཊུར་བྱེད་པའི་ལ་དོ་ཧ་ནི་སང་ཉིན་སྟོན་འོང་བསམ་སོང་། འོ་དེ་ད་ད་ལྟ་སྙིང་པོ་ཤུགས་ཉོ་འགྲོ་དུས་བ། ད་དེ་རིང་རག་ཡོད་མེད་ཧ་མ་སོང་། མ་རག་ན་ཧ་ཡ་མ་རེད། ཉི་མ་ཉིན་ག་རང་ཅག་ག་རེ་ར། རག་ན་ཨ་ནི་ཉིན་པ། ངས་སྟོན་གི་སྟོན་གི་ཆུ་བོ་ཡ་ཡ། ཡ་ད་ཉོ་ཆ་སྐྱེ་ཙམ་པ། འདི་ནང་འགྲོ་སྟེ་ཉོ་ཤེས་པ། སྙིང་པོ་ཤུགས་ཨ་ནི། འདི་ཉོ་ཡིན་གཅིག་འདི། མེ་མདོ་ལ་ཡོད། མེ་མདོ་རྩ་བའི་ཆུ་བོ་ཡོད་པ། ད་ལོག་འགྲོ་དུས། ད་སབ་སུབ་ཞིག་འདུག་པ། བཀྲ་ཤིས་སུབ་སུབ་ཞིག་བའི་སུབ་ཅིག་སུབ་ཅིག་བཏོན་ར་ཨ་ནི་སྤང་ཞིག་བསམ་པ་རྣམ་དུ་ལ་སྤང་པ་ཞིམ་པོ་དང་སྐྱུ་རུང་ཞིག་ད་ད་གོ་ལ་སྤང་གོ་ལ་ངོ་གོ་དེ། ནམ་ཚོ། ན། པ། ན་ན། སུབ་ཞིག་འཐུང་དུས་ཡ། ཁ་ནང་ལོགས་མ་ཆགས་ཤིག་ཡ་ཡ། སུབ་འཐུང་ཁ་ལག་ཚ་ཏིས་ཉ་དེ། ཨོ་ད་དེ་རིང་ཁ་ལག་སང་ཉིན་བཞག་དེ་རིང་བཀྲ་ཤིས་ཁ་ལག་སང་ཉིན་བཞག་ལ་བཀྲ་ཤིས་ཁ་ལག་ག་རེ་ཟོས་ཡིན་དེ་རིང་། ཁ་ལག་ག་རེ་ཟོས་རེད་འདི་ག་རེ། བེ་བི་ལ་ཁ་ལག་ག་རེ་ཟོས་རེད། ག་ཇར་དང་འདི་རེད་ག་རེ་ཟ་འདི་ཡོད་གཞན་པ་འདི་ག་རེ་ཟ། ལོ་ཀི་འགྲོ་རིང་པོ་བྱས་ག་རེ་ཟ་འདི་ལ་མིང་ག་ལ་བར། སྐོར་ཤེད། སྐོར་ཤེད། ཨ་ལས་སྐོར་ཤེད་དང་ག་ཇར་ཟོས་ཤིག་མི་འདི་ཐུར་མ་ཆུང་ཆུང་དེ་ལ་ཤ་ད་ཐུར་མ་ཆུང་ཆུང་དེ་དེ། སང་ཉིན། སང་ཉིན་ཟ་འོ་ར། ཨ་མ་འདི་མང་དྲགས་སར་འདི་ཏག་ཏག་རེད་ཤི་ད། རེད་དེ། ད་འདི་ག་ཅི་ཡོད་ནི། འདི་ལུ་ལུ། ད་གོ་ག་ལ་སྤྲད་པ། ཨོ་ད་ང་ཚོ་བདུན་ཚ་ག་འདྲ་བཀྲུ་ཡོད་ལྟོས་གོ་ལོ། ཁྱེད་ཚོ་ག་འདྲ་བཀྲུ་ཡོད་ན་ལྟོས་ད། འདི་དྲག་པ་དྲག་རྐྱང་འདུག་འདི་བཀྲུ་ཡོད་ནི། ཆུ་ཚོད་ཁུག་འདུག་ད་ཆུ་ལ་ག་འདྲ་ཆགས་ཀྱི་འདུག་འདི་བླུགས་ལ། ནམ་དུ་ལ་འདི། འདི་ལ། འདི་ལ། འདི་འདི་བྱུང་ན། ཆུ་ཉུང་ལ་ཞེན། ཡ་ད་ཚ་སི་ཡ་ཆ་བ་བ་འདི། ཁོང་སེར་པོ་ཐུག་ཡོད་ན་ཤི་ད་ཡི་ག་འདྲ་འདུག་ན་ག་ལར། དེ་ནས་འདི་དཀྲུག་དཀྲུག་བཏང་གི་ནས་བྱེད་ལོ་སྐོར་ར་ཡོད་ཡོད་དེ་བྱེད་དུ་ཞིག་ཡོང་འདུག་ཡ་འདི། སྐོར་ར་ཡོད་ཡོད་དེ་བྱུག་དེ། ལོ་ཚ་དོ། ཡ་ད་ཚ་སོང་གི་ཡག་མཐོང་རེད་དེ་ཚ་པ་ས་ངན་ཐག་དོ་དེ། ཡག་པོ་མཐོང་རེད། ཡག་པོ་ཆགས་ད་ཚ་ཚ་སོ་ཚ་སོ། ཚ་སོ། ཡ་ད་གཙང་མ་བཟོས་ཏེ་ཞེ་དྲག་ཞིག་བྱུང་། ད་དེ་གིན་ང་ཚོ་བདུན་ཚ་གཙང་མ་བཟོས་སོང་བ། བདུན་ཚ་ད་དེ་ཚོ། ད་དེ་གཙང་མ་བཟོས་ཚར་ནས་ད་དེ་ང་ཚོའི་གི་ལཱ་སི་རི་ཛལ་རེད་ད། དེ། ད་གཙང་ཐིང་ངེ་ཆགས་འདུག་བ། གཞན་པ་དེ་ལ་གཡའ་འདྲ་ཞིག་ཕོག་གི་འདུག་བ། ང་ཚོའི་དེ་ཆུ་གི། འདི་ཆུ་དེ་གི་གཡའ་འདྲ་ཞིག་ཕོག་གི་འདུག་ཨ་ནི་འདི་གཡའ་དེ་ད་གཙང་མ་བཟོས་ལ་ཡིན་ཡ། ད་ང་ཚོ་བོད་པའི་འགྲོ་སྟངས་ཕྱིན་ནས་ཆང་དང་དེ་འདྲས་བཟོས་འོར་བ། སྐྱུར་གྱི་གཙང་མ་བཟོ་གི་འདུག་ད་དེ་ལ་སྐྱུར་དང་དེ་འདྲའི་དཀའ་ལས་ཁག་པོ་རེད་བ། ཨ་ནི་ཁ་ཐོག་དེ་ཏི་ལོར་པེ་པར་དེ་བླུགས་བྱས་ཨ་ནི་འདི་མཉམ་དུ་བསྐོལ་ཡོད། ད་གིན་གཡང་གིས་བཏོན་སོང་། ད་ལཱ་སི་རི་ཛལ་དེ་འདྲས་ཅིག་རེད། ད་དེ་ཡོད་དེ་རེད་ཆགས་འདུག་ཚང་མ། ད་དེ་རིང་བཀྲ་ཤིས་ཀྱིས་དེ་དགུ་ཐུག་དེ་ཤེབ་བཀྲ་ཤིས་རེད། དགུ་ཐུག་བཟོ་མཁན་དེ། དགུ་ཐུག་ད་དེ་རིང་དགུ་དགུ་བཏུང་དགོས་ད། ད་གཅིག་གཅིག་བདམས། ཞི་དུལ་ཁྱོད་རང་སྤོར་གཅིག་གཅིག་བདམས་ཕན་ནི་ནི། ད་གར་དུང་དུ་བཏང་ད་དེ་རིང་ང་ཚོ་རོ། གར་གར་དུང་དུ་སྟོན་གོ་ལེ། ཡ་ཡ་ད་ང་ཚོ་གར་གར་དུང་ཞིག་སྟོན་རོ། ད་ཞི་དུལ་ནི་ད་དང་ཞི་དུལ་ད། Hello guys, this is my ཁ་ཅིག་འདི། སྟོན་ད། ཀློག་ད་བུད་ཤིང་ཁྱོ། ཧ་ད་འདི་བ་ཏོང་གཅིག་པ་འདུག་བ་ཏོང་། སྤྲིན་པ་ཞིག་སྤྲིན་པ་ཞིག་ཁོ་སྤྲིན་པ་ཞིག་དེ་ཡིན་ན་སེམས་པ་ཡག་པོ་ཡོད་ས་ད་གོ། སྤྲིན་པ་ད་ཡིན་ད་ད་བཀྲ་ཤིས་ད། བཀྲ་ཤིས་གར་དོན་ཤ་དོན་གོ། ཟླ་བ། ཟླ་བ་སྟོན་ད་སྟོན་ལྟ་འོ། ད་རེད་ད་ཁྱོད་ཝེ་རི་ཕའི་བྱེད་དགོས་རེད། ཟླ་བར། ཟབ་ཇག་པ་ཟླ་བ། ད་སེམས་པ་སེམས་པ་གཙང་མ་ཡོད་ལབ་དགོས་རེད། ཨ་འདི་ང་ཡོ། ཁྱོད་རང་སྤྲིན་པ་ལབ་ན་མི་ཡང་པོ་ཡོད་ལབ་དགོས་རེད། སྤྲིན་པ། སྤྲིན་པ་ལབ་ན་ཀོ་ཊན་ལབ་དགོས་རེད་ཀོ་ཊན། ཁྱོད་རང་མི་འདི་དོན་དག་ཧ་ལ་ལ་ཧ་ལ། ཁྱོད་རང་ཏོག་ཙམ་ཚ་ཤི་བ་ལབ་དགོས་རེད། ག་རེ། ཆོས་སེམས་ཆེན་པོ། ཆོས་ལ་ཆོས་སེམས་ཆེན་པོ་གཅིག་པ་གཅིག་ཡང་ཕ་གི་སྡོད་ཤག་པ་ལ་ལ་སོ། ཆོས་སེམས་ཆེན་པོ་སྡོད་ཤག་ད་ཁྱོད་ཡིན་ད། ཁྱོད་སེམས་པ་བཟང་པོ་ཡོད་ལབ་བ་ད་ཆོས་སེམས་སེམས་པ་མི་ལ་སྙིང་རྗེ། ད་གང་ཚང་མ་ཡག་པོ་སྡོད་ད། དྲུག་གཅིག་གཅིག་འདུག་ག་རེ་དྲུག་མ་རེད། ཁ་དཀར། ཁ་དཀར་ག་ས། གོང་། ཆོ་ནག་ཁ་ལ་བར་ས། འདི་ལོ་ད། ང་གོ་ཚུགས་མ་སོང་། ཁ་དཀར་གར་ཞིག་ཞིག་ལ་ཤ། ཁ་དཀར་ཁ་དཀར་པོ་ག་རེ་ན། ད་ནམ་ཚོད་སུ་ལ་ཁེ་ནམ་ཚོད་ལ་དེ་འདྲ་ཞིག་ཁ་དཀར། ཆོ་ནག་ཁ་དཀར་ཆོ་ནག་ཟེར་ད་དེ་ང་ཤ། ཚོན་ཁྲ་ཆེན་པོ། ཁ་ལ་ཚོན་ཁྲ་ཆེན་པོ། ང་དེ་དེ་ད། ང་ཚོན་ཁྲ་ཆེན་པོ་ཐོན་ཤག་ང་དེ་ད། ང་ཚོན་ཁྲ་ཆེན་པོ། ཀ་ལར་ཀ་ལར་ལབ་ཀ་ལར། གྷ་རོན་ཀ་ལར་ལབ་རེད་ཡ་ད་ཚོན་ཁྲ་ཆེན་པོ་ལབ་ནི། ཁ་དཀར། ཁ་ཡ་ད་ཁ་ཡ་ད་ཁོ་ན་གང་ཞིག་ག་ལ་ཡོད་ན་ཧ་མ་ས་དེ་ཡོད་སྐད་ཆ་དྲིས་གོ། ཡ་ཡང་ཚང་མ་འོ་འདི་ཐོན་ཤག་ད་ང་ཚོ་ཨ་ཅག་སྒུག་བསྡད་ཡོད་ཨ་ཅག་ཚང་མ་ལོ་དགུ་ཐུག་སྙིང་པོ་གནང་གོ། ཚང་མ་ལོ་དགུ་ཐུག་སྙིང་པོ་གནང་གོ། ཚང་མ་ལོ་དགུ་ཐུག་སྙིང་པོ་གནང་གོ། Subscribe and subscribe to the Young Family UC. Subscribe to Brook. ཡ་ནམ་ཚོད་དྲན་པ་ཞིག་ནམ་ཚོད་བསྟན་བཀྲ་ཤིས་གཅིག་ལེན་ད་བཀྲ་ཤིས་བསྟན། བཀྲ་ཤིས་བསྟན་བཀྲ་ཤིས་གཅིག་ལེན་ད། བེལ་དུང་བེལ་དུང་ཁོ་ཕེ་ཤོག་བེལ་དུང་། ནམ་ཚོད་གར་འདོན་ཤག་ཝེ་ནང་གོ། ནང་གོ་གཅིག་པ་གཅིག་རྐྱང་ཕེར་འདོན་ཤག་པ་བ་ལ་གཅིག་པ་གཅིག་རྐྱང་འདོན་ཤག་ནང་གོ་ལ་ལ་ཁ་ལ་རེད། ནང་གོ་མ་ཡིན་ནང་ནང་། ད་ག་རེ། ད་འདི་བསྟན་བཀྲ་ཤིས་གར་ཤག་གཅིག་པ་གཅིག་རྐྱང་འདོན་ཤག་པ་བ་ལ་ད། སྐད་ཆ་ངན་བཅུག་ལོག་མཁན་ད་གཅིག་པ་གཅིག་རྐྱང་འདོན་ཤག་ཆི་གུ། བསྟན་བཀྲ་ཤིས་ཆི་གུ། ལད་མོ་ཕུད་དུ་ཁོ་ལས་ང་འགྲོ་ཡོང་ཟེར། ཆི་གུ་ལ་ན་ར་ནང་གི་རྐུ་མ་ནང་། ཕྱི་རྐུ་མ་རྒྱག་ཕྱི་རྐུ་མ་རྒྱག་ཕྱི་རྐུ་མ་ར་ད་ཡང་ཕྱི་རྐུ་འབྲེལ་བ་མི་འདུག་ཡིན་ཁོ་ཆུང་ཆུང་ར་ད་ད་ཡོད། འདི་གར་ལ་ན་ར་ཤ་ར་ཁ་དཀར་ཁ་དཀར་ཁོག་ནག་ལ་ཤ། ཡག་ཏོག་གོ་ཆེ་ཁོག་པ་ནག་པོ་ཅིག་ཡོད་འོ་འདི་ལ་འོར་ཟེར་ར་འདི། འདི་གར་ཤ་བརྩོན་འགྲུས་ཆེན་པོ་ལ་ཤ་བརྩོན་འགྲུས་ཆེན་པོ་ཉག་ཅིག་ང་བརྩོན་འགྲུས་ཆེན་པོ་ག་ཐོན་ཤག་ང་བརྩོན་འགྲུས་ཆེན་པོ་ཐོན་ཤག་ཨ་ནི་ཁོ་འདིར་ཤ། ཁོག་དཀར་ནག་པོ། འོ་འདི་རེད་ཤི་ར། ང་ནག་པོ་རེད་ནག་པོ། ཡ་ཡ། ང་ནག་པོ། ད་ཁྲུ་ཁྲུ་བྱེད་དེ་ཤག་ག་ལ་བར་ཁ་ནས། ངས་ན་ཚ་པོ་ར་ཐོ་ཤོ་ལབ་ད། ངའི་ན་ཚ་ཚང་མ་དག་ཤོག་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 ད་ད་ལྟ་ཁོ་འགྲོ་ཡ་རེད་ཕུར་བུ་ཙེ་ལ་ཡོ་ཨོ་དེ་དགོང་དག་ར། ཨ་ཁོ་གཉེར་བྱེད་ཤར། ད་དེ་ནས་ཏིང་ལུང་དེ་ཤོག་ཤོག་ཤོག་ངའི་ན་ཚ་མགྱོགས་པོ་དག་ཤོག་ངའི་ན་ཚ། ཡ་ད་ཁོ་ཡ། ད་ཅིག་སིང་གོ། མི་ཁྱི་ནང་རོགས་པ་བྱེད་ད་ཅི་ད། སུ་ཐེངས་གཅིག་ཐེངས། ད་ཅི་ཐུང་མི་འདུག་ཨ་འདི་མི་འདི་ད། ཡ་རེད། ད་འདི་ན་བླུག་ཨ་འདི་ལག་པ་པར་ཆེན་བྱིན་དེ་ལག་པ་ཡིན་ན་ནེམ་དགོས་ད། ལག་པ་ཡིན་ན་པར་ཆེན་པོ་ལ་ལེན་དགོས་རེད། ཨོ་ཀེ། གང་ན་མ་ཡིན་ན་བྱིན་དེ། ཉི་མ་ལབ་སོ་ག་འདྲ་ཤི། དཀྱིལ་མ་ལ། དཀྱིལ་མ་འདི་པོ་ར་ལེན་བྱིན་དེ་ལག་པ་པོ་ར་ནི་ཆི། ཨོ་ད་གང་ན་མ་ཡིན་ན་བྱིན་དེ། གང་ནེམ་གང་ནེམ། ཨོ་འདི་ད་དེ་ཤ་པེ་ལུ། ཕར་ན་བླུགས། My turn. ད་ཕར་ན་བླུགས། My turn. ད་གིན་ཐུག་ལ་བླུགས་ཙམ་པས། འོ་ད་འོ་ན་འོ་ན་ཤ་དེ་འོར། ད་ང་ལ་ཚང་མ་ཤོ། ད་ལ་ཆ་མ་རེད་ལ། བར་ཆད་ཚང་མ་དག་པ་ཤོག་ལབ་པ་རེད། སྐྱོན་བར་ཆད་པོར་དག་པ་ཤོག་ན་ཚ་མ་ཡོང་ཤོག་ལབ། ཨེ་འདྲ་འགྲོ་ཡ་མ་ད་སེ་གཅིག་མ་འགྲོ་ཙམ་ས་ས་རེད། ཡ་ད་སེ་འདི་ཕྱི་སར་པག་རུ། ཨ་ན་ལུས་རེད་ད་སེ། ལག་པ་འདི་ནེམ་པའི་སྒང་འདི་ད་སེ། ཡ་ཡ། ད་ཧོ་ཆི་དེ་ཤི། བའི། ད་འགྲོ་དེ་ཤི་ཨ་དེ། ད་སེ་ཆང་མ་ཆ་དེ། ཤི་དེ་འགྲོ་དེ་ཤི་དེ། ལེ་དེ། ག་དེ་ཡུ་ད། ག་དེ་ཡུ་ད་ད། ད་ཁོ་མིག་དེ་མ་གོ་ལོག་ཆེ། སྐད་ག་ཚོད་ཀྱང་མིག་མ་ལྟ་ལེ་པ། མིག་ད་ནི་ཁྱོད་རང་ཤི། ཁྱི་ཕྲུག་ལམ་པ་གདོང་དེ་ཡོད་ད་ཆེ་དེ་བར་ད་དེ་ཅེ་ལྟ་བ་ས་དེ་ཡོར་དེ་དེ་དེ་ད་ཁོ་ཡིན་ས་དེ། ཞི་དུས་ཚ་སེ། ཡ་ཡ། གདོང་རི་དུས་རྒྱབ་ལོ་ལ། ཨ་ལེ་འདི་ལ། ཡ་ཡ། བློ་ཁོག་ཆེ་མར་གོ། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ལས་ཀ་བྱེད་ན་ན། ད་ལྟོས་ཡ་མེད་ཀྱི་རུ་ཞོར་ལས་ཀ་ལ་དེ་བྱེད་ཀྱི་ར། ནང་གི་ལས་ཀ་དེ་ཚོ་བྱེད་ར། ཁ་ལ་གཙང་མ་བཟོས་ར། གཙང་མ་བཟོས་ཚར་ཡང་ཅུང་ཚུགས་བཟོས་ད་ལྟོས་ཡ་མེད་ཀྱི་རུ་ཞོར་ད་ལས་ཀ་དེ་ཚོ། འོན་ཏེ་ད་ལས་ཀ་ད་བྱེད་དེ་རིང་ལས་མང་དྲགས་བྱེད། ཨ་ནི་བདུན་ཚེ་བདུན་ཚེ་ར། བདུན་ཚེ་བཀྲུས་ཡིན། ལོ་ལ་ཐེངས་མ་གཅིག་བཀྲུ་ཡོད་ར། ལོ་གསར་ལས་ཀ་ལ་མ་བཀྲུ། གཞན་པ་བཀྲུ་མེད་ཡོད། ཕྱི་ཟླ་བརྒྱད་ད་ཡིན་པ་ར། ཡིན་ནའི་འདི་ཆུ་གི་ན་ག་ཡང་ག་ནག་པོ་རོ་ཆ་རུ་ཁྱོད་ཆ་གི་འདོད་ཡོད་ང་། ནག་པོ་རོ་ཆ་རུ་འདུག་བདུན་ཚེ་འདི་ཡོད། ཁྱོད་ཚོ་ཆ་ཡོད་ན་ཧང་མ་སི་ར། ཆུ་དེ་ན་བསམ་གི་འདུག་ང་བསམ་ཚུལ་ལ་ཡོད། སྔོན་མ་ང་ཚོ་གཞིས་ཆགས་ཡིན་འདྲ་བསྡད་འདུག་ག་འདི་འདྲའི་ནག་པོ་ཆགས་ཡོད་ད་དྲན་པ་མི་འདུག་ད་འོ་ནི་ལ་ཡོད་སོ་སོ་ནང་ལ་ཡོད། ཨ་ནི་འོ་འདི་བྱས་ཨ་ནི་ཉོ་ཆ་རྒྱག་ཡིན་ས་ངས་ད་ག་ལ་བར་ཇ་དར་དང་སྔས་མགོ་ཤུབས་ཟ་བ་དེ་ངས་ཉོ་ཆ་རྒྱག་ཡིན་པ། འོ་འདི་བས་ཚར་སོང་། ཨ་ནི་ག་རེ་རྩམ་པ་བཟོས་རེད། ངས་ཁྱོ་ག་གི་རྩམ་པ་བཟོས་ཚར་ཡིན་ས་ངས་ད་ང་ཚོ་དེ་ནང་བླུགས་རོགས། ཁྲོ་ཆག་དང་རྩམ་པ་ཚ་ག་བླུགས་ར། ངེད་ཀྱི་འདི་འབོ་འདི་ཉོ་སྟངས་འདི་ར་ཆེན་པོ་དཔེ་ཉོ་དོ། འདི་དཔེ་གཏིང་ཟབ་པོ་འདུག་དཔེ་མང་པོ་འདི་བླུགས་འདུག་ར། འོ་འདི་རྩམ་པ་དཔེ་བཟོས་ཚར་ཡིན། ཨ་ནི་ངའི་ཧས་བེན་གྱི་དེ་སི་གི་བཟོས་སོ། དེ་སི་གི་དེ་བི་ཌིའོ་རྒྱག་དྲན་པ་བརྗེད་ཤག་དགོངས་ཀྱི་མེད་པ་ཞུ། ག་འདྲས་བཟོས་པ་མེད་ད་ཡོད། ཉི་མ་གཅིག་ཡང་ཁྱེད་རང་ལ་འདི་ལྟ་འདོད་ཡོད་ན་ང་ལ་དེ་སབ་སི་ཀ་རབ་ནང་བྲིས་རོགས་བྱ། ཨ་ནི་ཀ་མེན་ནང་བྲིས་རོགས་བྱ། དགོངས་དག་ཀ་མེན་ནང་བྲིས་རོགས་བྱ་ར། ཨ་ནི་གི་མགོ་ནས་གཅིག་བཟོས་འདུག་གོ། ཨ་ནི་ད་རིང་ད་ལྷག་ལས་ཀ་ཙར་མར་མང་པོ་ཅིག་ཚར་སོང་། ཨ་ནི་ག་ལ་སྐུ་ངོ་དཔེ་གཙང་མ་བཟོས་པ། མཆོད་བཤམས་དཔེ་གཙང་མ་པུ་ར་བཟོས་ཡིན། ལས་ཀ་དཔེ་ཡག་པོ་ཚར་སོང་དེ་རིང་ཡོད། ཨ་ནི་རང་ཚོར་འབོད་སྐུལ་ཞུ་ཡ་ལ་སྐུ་མཁྱེན། ཨ་ནི་ལྟ་མཁན་མང་པོ་འདུག་ཡིན་ནའི་སྐུ་མཁྱེན་སབ་སི་ཀ་རབ་བྱས་དྲན་པ་བརྗེད་ཀྱི་ཡོད་ས་རེད། ཨ་ནི་རང་གི་ཡ་འདི་མཛུབ་གུ་ཞིག་འདུག་ཨ། སབ་སི་ཀ་རབ་ལ་ཁྲག་ནེམ་ན་མི་ཡ་ག་ཚོད་ལ་ཕན་ཐོགས་ས་རེད་ད། ཡུ་ཊུབ་མི་བོད་པ་མང་པོས་ར་ཡུ་ཊུབ་བཟོ་མཁན་ཚང་མ་ལ་ཕན་ཐོགས་རེད། དཔེ་ཆ་བཞག་ན་ར། མི་གཅིག་ལ་999ཡོད་རེད། སབ་སི་ཀ་རབ་ལ་མི་10000དགོས་འདུག་ཉུང་ཤོས། 999རང་གི་མི་གཅིག་གིས་རྟགས་ནེམ་ན་1000ལོངས་སོ། ག་ཚོད་དགེ་བ་བསགས་སོང་རང་གིས། བསམ་བློ་ཡག་པོ་བཏང་དང་ར། འདི་བྱས་ནས་རང་ཚོ་གིས་ར་ལྟ་ཡ་ལྟ་དགོས་ར། སབ་སི་ཀ་རབ་ལྟ་ཡ་རྣམ་ཐོག་ལ་ར་ཨ་ནི་ནེམ་དགོས་ཡོད་པ་ར། ལྟ་དུས་ཙམ་པ་ལ་ཨ་ནི་སབ་སི་ཀ་རབ་ལ་ནེམ་དགོས་ར། གཅིག་པ་གཅིག་རྐྱང་ར་ནེམ་ན་མི་ག་ཚོད་ཅིག་ལ་ཕན་ཐོགས་དགོས་རེད། འདི་པུ་ར་དགེ་བ་ར་དྲང་པོ་ཤོད་ར། མི་ལ་འདི་ར་དགེ་བ་ལ་འདི་ར་བ། སྟོན་ཡ་ཡོད་མ་རེད་ད། སོ་སོ་སོ། ཅིག་ད་མི་གི་འབོད་སྐུལ་ཞུ་ད་སྐུ་མཁྱེན། ང་ཚོ་འགྲོ་ན་ད་ང་ཡུ་ཕེ་སི་བུག་ནང་བཀྲམ་གི་ཡོད། ཨིན་སི་ཊ་གྷ་རམ་ནང་བཀྲམ་གི་ཡོད། ཚང་མ་བཀྲམ་གི་ཡོད། ད་མི་ལ་རི་ཀུ་ཨེ་སི་ཊི་བྱེད་དགོས་ར། སབ་སི་ཀ་རབ་བྱེད་རོགས་ད་ལ་ཉེ་བ། ཨ་ནི་རང་ཚོ་ལྟ་ཡ་ལྟ་གི་འདུག་དྲང་པོ་ཤོད་ར། ཡིན་ནའི་སབ་སི་ཀ་རབ་བྱེད་དཔེ་ཉུང་ཉུང་འདུག་ར། ཡག་པོ་ད་དཔེ་ཕར་བཞག་ཡིན་ནའི་ད་ད་འདོད་པའི་ད་ལོང་ཡ་ལ་ཨོ་སི་སྐོར་འདུག་ཨ། དེ་བཞིན་ནི་སྐུ་མཁྱེན་ང་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཐུགས་རྗེ་གནང་། བཀའ་དྲིན་ཆེ། རྒྱབ་སྐྱོར་མང་པོ་གནང་། ཐུགས་རྗེ་གནང་། འགའ་ཤས་ཀ་མེན་ཊི་ངས་མི་གཅིག་རང་རེ་ཞིག་དཔེ་ཀ་མེན་ཊི་ཡག་པོ་བྲིས་འདུག་ཐུགས་རྗེ་གནང་། བཀའ་དྲིན་ཆེ་ལབ་ཡིན་པ། ཀ་མེན་ཊི་སྡུག་ཅག་བྲིས་མཁན་ད་ཆེ་མི་འདུག་དྲང་པོ་ཤོད་ར། པུ་ར་བསླབ་བྱ་རྒྱག་མཁན་འདི་རེད་ཤག་དེ་ནས་ཨ་ནི་རང་ཚོ་བསླབ་བྱ་ལ་མུ་མཐུད་ནས་ང་རང་དོ་སྣང་སྤྲད་ནས་བྱེད་ཀྱི་ཡོད་ར། མུ་མཐུད་ནས་མ་འོངས་པ་ཡིན་ན་བྱེད་ཡིན་པ། སོ་སོ་གི་ད་ནུས་ཤུགས་རུ་བཏོན་བསྡད་ན་ཨ་ནི་རྒྱབ་ང་རང་ད་འདི་ཡག་འདི་དཔེ་གལ་ཆེན་པོ་རེད། འདི་ད་བདེན་པ་རེད་ཤག་བསམ་ན་100%ང་རང་བྱེད་ཀྱི་ཡོད་འདི་ཡོད། འོ་འདི་གཅིག་ལ་ངས་འཕྲོ་སོ། ཨ་ནི་སྐུ་མཁྱེན་ཁྱེད་ཚོ་སབ་སི་ཀ་རབ་བྱེད་པ་དྲན་མ་བརྗེད་རོགས་གནང་། ཤེར་དྲན་མ་བརྗེད་རོགས་གནང་། ཤེར་བྱེད་དྲན་མ་བརྗེད་རོགས་གནང་། ཐུགས་རྗེ་གནང་། ཚང་མ་ལ་བཀའ་དྲིན་ཆེ། ཨ་ནི་ངེད་ཀྱི་ཚིག་ད་སྐད་ཆ་བཤད་སྟངས་ཡོད་རོགས། ང་ག་ལ་བ་ད་ཁ་ར་ཁ་ཐུག་འགྲོ་བཞིན་དེ་ཡོད། ང་སྐོར་ར་རྒྱག་ནི་སྐད་ཤེས་ཀྱི་འདུག་ཅེས་ཤེས་ཤེས་མེད་དྲང་པོ་ཤོད་ར། དེང་སང་དུས་ཚོད་ལ་ཁ་ར་ཁ་ཐུག་བཤད་ན་འདི་ག་མི་དགའ་གི་མི་འདུག་ཨ། དྲང་པོ་ཤོད། སྐོར་ནི་བཤད། སྐད་ཆ་སྙན་པོ་ནི་བཤད་མཁན་འགྲོ་དེ་ང་མེད་ར། དྲང་པོ་ཤོད་ར། ཡིན་ནའི་ད་ངའི་སྐད་ཆ་དེ་ལ་མཐུན་འགྱུར་རུ་ད་ནི་ཤོད་ན་དགོངས་འགལ་མེད་པ་ཞུ་ཚང་མ་ལོ། འོ་དེ་ཅིག་ལ་ངས་འཕྲོ་སོ་ཨ་ནི། སྐུ་མཁྱེན་ནི་སབ་སི་ཀ་རའིབ་བྱེད་པ་དྲན་མ་བརྗེད་རོགས་གནང་། ལའིཀ་ཤེར་ཀོ་མེན་ཊི་ལབ་བྱས། ཡ་ཡ་ཨ་ནི་ཚང་མ་བཱའི་བཱའི།